གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། གནམ་འོག་གི་གསར་འགྱུར་ཚན་པའི་སྤྱིའི་ལས་རིམ་ཨང་357་དང་། བརྙན་འཕྲིན་ལས་རིམ་ཨང་212་དེ་ཕྲན་གསར་འགོད་པ་ཉག་རོང་བློ་གྲོས་དགའ་བས་མཚམས་སྦྱོར་དང་སྒྲིག་སྦྱོར་བྱེད་བཞིན་ཡོད། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་8་དང་། ཕྱི་ལོ་2023་ལོའི་ཕྱི་ཟླ་4་པའི་ཚེས་28་རེས་གཟའ་པ་སངས་རེད། ཐེངས་འདིའི་དམིགས་བསལ་ལེ་ཚན་ནང་བོད་ཀྱི་སྤྱི་ཚོགས་དྲ་ལམ་དུ་ཐོན་པ་སྐུ་སྒེར་ཡིག་ཚང་ངམ་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་འགན་འཁུར་བ་རེ་ཟུང་ནས་བྱས་ཉེས་ཚབས་ཆེན་བསགས་པའི་སྐོར་གྱི་སྒྲ་སྒམ་ཁག་ཅིག་བོད་ཀྱི་ལོ་རྒྱུས་ཡིག་ཚགས་ནང་རྒྱུན་གནས་ཡོང་བའི་ཆེད་དུ་དམིགས་བསལ་ཟུར་འདོན་ཆེད་སྒྲིག་ཞུས་ཡོད་པས་ལྷན་རྒྱས་ནས་གསན་རྒྱུ་མ་བསྙེལ་བ་གནང་རོགས། རྒྱལ་བ་རིན་པོ་ཆེ་གི་མི་ཚེའི་ནང་ལོགས་ལ་ད་ཅིག་མཚན་ཤས་ཆེ་ཤོས་དེ་ད་རེས་བྱུང་ཡོད་རེད། མཚན་ཤས་ཆེ་ཤོས་དེ་ད་རེས་བྱུང་ཡོད་རེད། ད་རེས་མཚན་ཤས་ཆེ་ཤོས་འདི་འདྲའི་སྐབས་ལ་མི་མང་རྣམ་པ་དངོས་གནས་དྲང་གནས་ཀྱི་དད་ལྡན་མི་མང་རྣམ་པས་ཡར་ལངས་ནས་སོ་སོ་སོའི་གི་ས་གནས་ས་གནས་ས་ཐོག་ས་ཐོག་ལ་ཅིག་ལས་འགུལ་སྤེལ། སོ་སོའི་ཤེས་ཡོན་ལ་དཔག་པའི་གི་ཅིག་སྐད་རིགས་ག་རེ་གོ་རྟོགས་ཡོད་ན་དེ་ལ་དཔག་ནས་ད་རབ་དང་རིམ་པ་བྱས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་གནས་ཚུལ་འདི་འདྲ་ཅིག་བྱུང་བའི་སྐབས་ལ་ང་ཚོའི་མི་མང་སྟོང་ཕྲག་མང་པོའི་གི་ནུས་པ་ལས་ལྷག་ག་སུ་ལ་ཡོད་རེད་ཟེར་ན་ཟམ་གདོང་རིན་པོ་ཆེ་ལ་ཡོད་རེད། སྐུ་སྒེར་ཡིག་ཚང་ལ་ཡོད་རེད། གང་ལྟར་སྐུ་སྒེར་ཡིག་ཚང་དང་ཟམ་གདོང་རིན་པོ་ཆེ། ད་ད་རེས་གནས་ཚུལ་འདི་ལ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་སྟངས་གཅིག་ལ་དངོས་གནས་དྲང་གནས་ཀྱི་ཟམ་གདོང་རིན་པོ་ཆེ་ལ་རྒྱ་གར་གྱི་སྐད་ཐོག་ལ་རྒྱ་གར་སྐད་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཟམ་གདོང་རིན་པོ་ཆེ་ལ་དོ་སྣང་སྤྲད་མཁན་ཧ་ལས་པའི་མང་པོ་ཡོད་རེད། ལམ་སང་གོ་བརྡ་འཕྲོད་འགྲོ་ཡ་གཅིག་རེད། གཉིས་པ་དེ་ཟམ་གདོང་རིན་པོ་ཆེ་གིས་དབྱིན་ཇིའི་སྐད་ལ་ཐོགས་པ་ཡོད་མ་རེད། དབྱིན་ཇིའི་སྐད་ཐོག་ནས་བཤད་ན་ཕྱི་རྒྱལ་གྱི་ད་གསར་འགོད་ཁག་དང་བརྒྱུད་ལམ་ཁག་གི་དེ་ཚོ་གནད་དོན་དེ་ཚོ་ཐག་གཅོད་བྱེད་ཡས་ལ་དངོས་གནས་དྲང་གནས་ཀྱི་ཟམ་གདོང་རིན་པོ་ཆེ་ལས་ལྷག་ག་ཅིག་སུ་ཆེ་ཡོད་མ་རེད། དེ་ནས་ད་ང་ཚོ་གནས་ཚུལ་ཐག་གཅོད་བྱེད་ཡས་དེ་བརྒྱུད་ལམ་ཁག་ནས་བརྒྱུད་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་VOA་གི་བཅར་འདྲི་གནང་མཁན་དེ་ཚོ་ག་རེ་བྱས་ནས་ད་རེས་ཐོན་གྱི་ཡོད་མ་རེད། ད་རེས་ཟམ་གདོང་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཟམ་གདོང་རིན་པོ་ཆེ་གི་འགན་འཁྲི་བཅས་རེད། ག་རེ་ཟེར་ན་ཟམ་གདོང་རིན་པོ་ཆེ་ད་སྐུ་སྒེར་ཡིག་ཚང་གི་དྲུང་ཆེ། དྲུང་ཆེ་གི་སྤྱི་ཁྱབ་ཀྱི་འགན་འཛིན་དྲུང་ཆེ་ཟམ་གདོང་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། ཁ་ཐུག་ཞུས་ན་རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་སྐྱོབ་ལ་དངོས་གནས་དྲང་གནས་ཀྱི་ཕྱི་ནང་གསང་གསུམ་གྱི་གནས་ཚུལ་ཐག་ཆོད་ཐུབ་མཁན་དང་གནས་ཚུལ་མར་ག་འདྲས་ཅིག་ལྷག་པ་ཡིན་ནའི་དེ་ལ་འགན་འཁུར་ཐུབ་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ད་རེས་དུས་ཚོད་འདི་ལ་འགན་གང་ཡང་མི་འཁུར་བ་ཅིག་ཁ་གསལ་པོ་ཞེ་པོ་ཅིག་མི་མང་གིས་ཤེས་དགོས་ཀྱི་རེད། དེ་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་སྐུ་སྒེར་ཡིག་ཚང་གི་དངོས་གནས་དྲང་གནས་ཀྱི་ཡང་དག་པའི་གི་ལངས་ཕྱོགས་ཕྱོགས་ལངས་བྱས་ནས་དངོས་གནས་དྲང་གནས་ཀྱི་ད་རེས་རྒྱལ་བ་རིན་པོ་ཆེ་ཕྱོགས་ལངས་བྱས་ནས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་མཚན་ཤས་འདི་ནས་གྲོལ་ཐུབ་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ། ཡིན་ནའི་དེ་མ་བྱས་པའི་རྐྱེན་གྱིས་མཚན་ཤས་དེ་ཉིན་རེ་ལས་མ་འདས་པ་ཁྱབ་ཆེར་ཕྱིན་ནས་རྦད་དེ་འཛམ་བུ་གླིང་ལ་ཁྱབ་བཅུག་བཞག་ཡོད་རེད། ད་འདི་མི་མང་ནང་ནས་ཁྱོད་བྱས་ངས་ནོར་སོང་ཟེར་ཡས་རྩ་བ་ཉིད་ནས་ཡོད་མ་རེད། མི་མང་སོ་སོ་སོའི་གི་སོ་སོའི་གོ་རྟོགས་ལ་དཔག་པའི་གི་ལས་འགུལ་ཅིག་སྤེལ། སོ་སོའི་འགྲེལ་བཤད་ཡག་སྡུག་མ་ལྟོས་པ་ལ་ཅིག་བརྒྱབ་བསྡད་དུས་ལ་སྐབས་རེ་མི་མང་གི་འགྲེལ་བཤད་དེ་ཚོ་ཕ་གིའི་གནད་ལ་འཁེལ་པོ་ཅིག་ཡོང་གི་ཡོད་མ་རེད། དེའི་རྐྱེན་པས་གནས་ཚུལ་སྐབས་རེ་ཡར་ཆེ་ཙམ་འགྲོ་གི་ཡོད་རེད། སྐབས་རེ་མར་ལྷིང་འཇགས་ཡང་འགྲོ་གི་ཡོད་རེད། འདི་ག་རེ་ཟེར་ན་མི་མང་གི་ཤེས་ཆུ་ཚད་དང་མི་མང་ལ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་གྱི་མར་གསུང་སྟངས་ཀྱི་འགྲེལ་བ་རྒྱག་ཡས་ཀྱི་ཐོག་ལ་མི་མང་གི་ཆུ་ཚད་ཀྱིས་མ་འདང་པའི་རྐྱེན་གྱིས་གནས་ཚུལ་འདི་ཚོ་སྐབས་རེ་ཡར་ལ་འཕར་སྐབས་རེ་མར་ཆུང་སོང་། དེ་འདྲའི་གི་གནས་སྟངས་དེ་འདྲ་མང་པོ་བྱུང་སོང་། དེ་ནས་ད་གནས་ཚུལ་གཉིས་པ་འདི་ད་ང་ཚོ་ལ་མི་རིགས་ལ་གྱོང་གུན་བྱུང་ཡོད་རེད། ད་རེས་བོད་མི་རིགས་ལ་གྱོང་གུན་ཆེན་པོ་འདི་ག་འདྲས་སེ་བྱུང་ཡོད་རེད་ཟེར་ན། ད་རེས་སྲིད་སྐྱོང་བློ་བཟང་སེང་གེ་ནང་པའི་གི་ཆོས་ཚོགས་རྦད་དེ་འཛམ་བུ་གླིང་གི་མི་ཤུགས་རྐྱེན་ཡོད་མཁན་ནུས་པ་ཡོད་མཁན་ཚང་མ་ད་རེས་ལྡི་ལི་ལ་འཛོམས། འདི་ལ་འཛོམས་པའི་ནང་ལོགས་ལ་ང་རང་ཚོ་རྒྱ་གར་གྱི་འབྲེལ་ཡོད་དང་ཨེ་ཤ་ཡ་གི་ད་ནང་པའི་གི་གོ་སྒྲིག་ཚོགས་ཆུང་གི་འབྲེལ་ཡོད་མི་སྣ་ཁ་ཤས་ཀྱིས་བློ་བཟང་སེང་གེ་ལ་དམིགས་བསལ་གྱི་མགྲོན་ཤོག་ཕུལ་བྱས་ད་རེས་མར་བཀའ་སློབ་གནང་ཐུབ་པ་ཡིན་ན། བོད་མི་རིགས་ཀྱི་གཟི་བརྗིད་ཅིག་དང་བོད་མི་རིགས་ཀྱི་ཅིག་གནས་ཚུལ་འདི་ཚོ་མི་ནུས་པ་ཅན་དེ་ཚོའི་ཚིག་རེ་ཟུང་བཤད་པ་ཙམ་གྱིས་ཁོ་རང་ཚོ་གི་ཁྱབ་ཁོངས་ལ་མི་མང་པོ་ལ་གོ་བརྡ་ཡག་པོ་འཕྲོད་ཡས་ཅིག་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ཟེར་ནས་བློ་བཟང་སེང་གེ་མར་ཕ་གིར་སྐད་བཏང་། བློ་བཟང་སེང་གེ་ལ་བཀའ་མོལ་བཤད་ཡས་དེ་ཚོ་གོ་སྒྲིག་བྱས་དེ་འདྲས་ཀྱི་ཚང་མ་བྱས་པ་རེད་དེ། ཡང་ང་རང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་སྐུ་ངོ་བསྟན་པ་ལགས་ཀྱིས་ད་རེས་དངོས་གནས་དྲང་གནས་ཀྱི་འདི་ལ་བྱབ་ཆུང་གི་ལས་ཀ་ཞེ་པོ་ཅིག་བྱས་པ་རེད། འདི་དངོས་གནས་དྲང་གནས་ཀྱི་སྐུ་ངོ་བསྟན་པ་ལགས་ཀྱིས་འགྲེལ་བཤད་རྒྱག་དགོས་ཡ་འདི་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་དྲ་གྲོགས་མང་པོ་ཅིག་གིས་གསུང་བསྡད་ཀྱི་འདུག་ད་ད་ལྟ་ བོད་མི་ཆིག་སྒྲིལ་ཚོགས་པའི་གི་ཚོགས་གཙོ་ཡིན་ཟེར་མཁན་དཔལ་འཛོམས་ལགས་ཟེར་ཅིག་གིས་གསུངས་བསྡད་ཀྱི་འདུག་དེ་དངོས་ཡོད་གནས་ཚུལ་གཅིག་རེད་ཤག་རེད། གཉིས་པ་དེ་ད་ལྟ་དེས་གསུངས་བསྡད་ཀྱི་འདུག་བསྟན་འཛིན་ཡེ་ཤེས་ཀྱིས་དྲ་རྒྱའི་སྒང་ཅིག་གསུངས་བསྡད་ཀྱི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་གནས་ཚུལ་འདི་དངོས་གནས་དྲང་གནས་ཀྱི་བྱུང་བདེན་པ་རེད་ཤག་འདི་སྐུ་ངོ་བསྟན་པ་ལགས་ཀྱིས་ད་རེས་དངོས་གནས་དྲང་གནས་ཀྱི་བྱེད་སྟངས་དེ་རྦད་དེ་ཐལ་ཆེ་དྲགས་ཡོད་རེད། ང་ཚོ་བོད་མི་རིགས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མི་རིགས་ཀྱི་འཐབ་རྩོད་དེ་དེ་བས་ཀྱང་ང་ཚོ་མི་རབས་གསར་པ་ལ་རྩིས་ལེན་རྩིས་སྤྲོད་ཡང་དག་པ་ཅིག་བྱེད་ཐུབ་པ་བྱེད་དེ་ང་རང་ཚོ་གི་འགན་འཁྲི་རེད། དེ་ཡིན་དུས་ལ་སྐུ་ངོ་བསྟན་པ་ལགས་ཀྱིས་ག་རེའི་ཐོག་ནས་མི་འགྲིག་ཡིན་པ་ཡིན་ན། སྐུ་ངོ་བསྟན་པ་ལགས་ཀྱིས་བློ་བཟང་སེང་གེ་གི་བྱ་སྤྱོད་ཁ་ཤས་ཀྱི་ལ་བལྟས་ནས་ང་ཚོ་བོད་མི་རིགས་ཀྱི་གྱོང་གུད་ཆེན་པོ་ཞེ་པོ་ཅིག་གི་ནང་ལ་ལྷུང་བ་རེད། ད་རེས་ང་ཚོ་གོད་ཆག་གཅིག་དང་གཅིག་ནས་གོད་ཆག་དེ་བྱུང་བ་རེད། གཉིས་ནས་ང་རང་ཚོ་གྱོང་གུད་ཆེན་པོ་འདི་འདྲས་ཅིག་བཟོས་གནང་བ་རེད། ད་རེས་དེ་སྐུ་ངོ་བསྟན་པ་ལགས་ཀྱིས་ཡིན་གཅིག་མི་མང་ལ་ཁ་གསལ་བོ་ཅིག་དང་གོ་བདེ་པོ་ཅིག་མི་མང་ལ་དངོས་ཡོད་གནས་ཚུལ་ཅིག་འགྲེལ་བཤད་རྒྱག་དགོས་ཀྱི་རེད། དེའི་གི་རྒྱབ་ལྗོངས་ག་རེ་ཡིན་པ་ཅིག་ཁ་གསལ་བོ་བྱས་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་ཚོ་སྐུ་ངོ་བསྟན་པ་ལགས་ཀྱིས་ད་རེས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་དེ་མི་མང་གི་དྲི་བ་ཆེན་པོ་ཞེ་པོ་སླེབས་ཡོད་རེད། ག་རེ་བྱས་ཟེར། ཡང་མིན་ན་སྐུ་ངོ་བསྟན་པ་ལགས་ཁོ་རང་གིས་ཕ་གིའི་གཏམ་བཤད་ཅིག་སྤེལ་བཞག་ནས་འགྲིག་གི་ཡོད་རེད། སྐུ་ངོ་ལགས་ལ་མཚན་སྙན་དང་ཅིག་ཞེ་པོ་ཅིག་དགོས་ཡོད་ན། མི་མང་ལ་ཆེ་མཐོང་འདྲ་ཞིག་ཞེ་པོ་དགོས་ཡོད་ན། སྐུ་ངོ་བསྟན་པ་ལགས་ཀྱིས་ད་རེས་ཀྱི་བྱེད་སྟངས་འདི་ག་རེ་ཟེར་ན། མིའི་ལུས་སུ་ཨ་ནི་མིའི་སེམས་ཁ་བྲལ་བ་དང་གཅིག་པ་གཅིག་རྐྱང་འཇིགས་སྐྲག་ཆེ་བ་སྐྱེ་དགོས་པ་ཞིག་གི་ལས་འགན་ཆེན་པོ་ཅིག་བྱས་པ་རེད། སྐུ་ངོ་གིས་ད་རེས་འདི། འདི་ད་ལྟ་ང་རང་ཚོ་གནད་དོན་འདི་ཚབས་ཆེན་པོ་དེ་ག་འདྲས་ཅིག་གནད་དོན་འདི་གི་ཚབས་ཆེན་པོའི་གི་རང་བཞིན་ག་འདྲས་ཅིག་རེད་ཟེར་བ་ཡིན་ན། མི་གསོན་པོ་གི་ལུས་དང་སེམས་ཁ་བྲལ་བཅུག་པ་དང་གཅིག་པ་གཅིག་རྐྱང་རེད། མི་མང་པོ་ཅིག་གི་སེམས་ཁ་རྦད་དེ་ཕོག་ཐུག་བཏང་བ་རེད། ད་རེས་བོད་མི་རིགས་ཀྱི་རླབས་ཆེན་གྱི་བྱ་གཞག་འདི་འདྲས་ཅིག་སྒང་ལ་སྐུ་ངོ་བསྟན་པ་གི་བྱེད་སྟངས་འདི་གིས་དངོས་གནས་དྲང་གནས་ཀྱི་གྱོང་གུད་ཆེན་པོ་ཞེ་པོ་ཅིག་བཏང་བཞག་ཡོད་རེད། འདི་མི་རབས་གསར་པ་ལ་ང་རང་ཚོ་རྩིས་ག་འདྲས་སྤྲད་ཐུབ་ཀྱི་རེད། འདི་དངོས་གནས་དྲང་གནས་ཀྱི་ང་ཚོས་བསམ་བློ་བཏང་དགོས་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་རེད། ད་བོད་པའི་སྤྱི་ཚོགས་ག་དུས་ནས་སོ་སོ་ནང་ཁུལ་ངོས་མེད་པ་བཟོ་དེ་རེད། བཟོ་དེ་སྐབས་ནས་ཨ་ནི་བཀྲ་མ་ཤིས་ཐོག་མ་འདྲ་མང་པོ་ཞིག་ཡོང་གི་འདུག་དེ་ཚོ་ཚང་མ་གཡོ་སྒྱུ་དང་ཕྲག་དོག་འདྲ་སོང་གི་ཤེས་རེད་བ། ད་ཤེས་ན་རེད། ད་དཀོན་མཆོག་གསུམ། བོད་པ་ལ་ཡ་ད་དངོས་གནས་དྲང་ད་ཁྱི་ཁྱི་ནག་ཁྱི་ལ་སྡུག་སྡུག་ད། མི་གཅིག་གིས་རྒྱག་ཉིན་དེ་ད་གཅིག་པ་གཅིག་རྐྱང་རེད། ད་ཞབས་འདྲེན་རག་ད། འཛམ་བུ་གླིང་གི་ད་དེ་འདྲའི་གི་མི་ཤེས་སྤོང་ཤེས་དེ་ཚོ་ཁྲིད་ལ་ཡ། ཆེ་མཐོང་བྱས་ནས་VIP་འདི་རྐུབ་བཀྱག་མདུན་ལ་བཞག་རྒྱབ་ལོགས་ཕར་ཕུད། ད་ལྟ་སྲིད་སྐྱོང་གི་བཀའ་མོལ་གནང་ཡ་གོ་སྐབས་འཛམ་བུ་གླིང་གི་ཆེ་མཐོང་གནང་ནས་དེ་འདྲའི་གི་དེ་བཞག་དེ་མེད་པ་སོང་། མི་དེ་ཚོ་དངོས་གནས་བདུད་བདུད་ནག་རེད། ད་དཀོན་མཆོག་གསུམ་བདུད་རེད་ཟེར་ན། གསུམ་པོ་ཡིན་ན་དེ་ལ་ལྷག་བསྡད་ཡོད་ཀྱི་མ་རེད་ད། དྲང་བདེན་མ་བཤད་ནས་ང་ཚོ་ཉེ་རབས་བོད་ཀྱི་ལོ་རྒྱུས་དེ་ཚོ་ག་འདྲའི་དཀའ་ངལ་འཕྲད་འདུག་མི་མང་ཡིན་ན་རེད། བླ་མ་ཡིན་ན་རེད། རྒྱལ་མཆོག་རིག་འཛིན་རིན་པོ་ཆེ་དེ་ཚོ་ག་འདྲའི་སྡུག་དང་ག་འདྲའི་མྱངས་དང་། བཙན་གནོན། བཙན་གནོན་བཤུ་གཞོག་རིང་ལུགས་དངོས་གནས་རྒྱ་མིའི་ལག་པའི་བདེན་པ་རེད་འདུག་ད། ད་ད་ལྟ་ཡང་དེ་འདྲ་བྱེད་ཀྱི་འདུག་བ། ག་བ་ཡར་སྐྱེས་རེད་བ། དཀོན་མཆོག་གསུམ་འདི་ཚོ་ཕོག་ཁྲལ་བྱེད་དགོས། འདི་ཚོ་གྲངས་ཅན་ཡག་རྒྱུ་མ་རེད། འདི་ཚོ་གྲངས་ཁྱོན་ནས་འགུལ་ཡག་ཡོད་མ་རེད་ད། རྩ་རྩ་ལུང་ལུང་བཏང་ནས་བཙིར་བཙིར་དགོས་དོན་ཚོ་གྲངས་སྐྱག་ལོང་ཤོར་ནས་རོ་ཟེར་རྒྱུ། དེ་འདྲ་ཞིག་ཡང་ཚོགས་པ་ཆུང་ཆུང་དེ་ཚོའི་ནང་ལ་ཨ་ནི་དཔེ་མགོ་རྐྱང་དཔུང་རྐྱང་བྱས་ནས་མི་གལ་ཁ་མ་ཞིག་ཉམ་ཆུང་དེ་འདྲ་མགོ་གི་རྡོག་རྫིས་བཏང་ག་ཡོང་གི་འདུག་བ། གཅིག་པ་རེད་ད། དེ་རྒྱུ་མཚན་དང་ད་ཐོག་གནས་ལུགས་ཚང་མ་གཅིག་པ་རེད་ད། འདི་ཚོ་གྲངས་ཁྱོན་ཁྱེར་ཡག་ཡོད་མ་རེད་ད། འདི་ཚོ་གྲངས་དཀོན་མཆོག་གསུམ་མ་མང་གི་ཡག་ལ་དངོས་གནས་ཕོག་ཁྲལ་བྱེད་པ་རེད། གཅིག་པ་རྒྱུ་མཚན་དང་གནས་ལུགས་དེ་སྤྲོད་པ་རེད། དགའ་ལྡན་ཕོ་བྲང་ཡིན་ན་རེད། བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་ཧ་ལས་བྱེད་ཀྱི་མེད། ཀོ་གཏོང་དགོས་རེད་ཚོ། ཞབས་འདྲེན་ཞབས་འདྲེན་ར། དྲ་རྒྱ་གཅིག་པོ་བཤད་དུ་ཕན་ཐོགས་མ་དགོས། འདི་ཚོ་ཆུང་ངུ་ནས་ངོ་རྒོལ་དྲག་དགོས་རེད་ད། དྲང་བདེན་མ་རེད། མང་གཙོ་མ་རེད་འདི་ཚོ། འོ་ད་རྒྱ་མི་གི་ལམ་རྒྱ་དེ་ཀོ་གར་ས་ལྐོག་གཡོ་རིང་ལུགས་གར་ས་ཅིག་ལབ་ཡོད་ང་ཚོ། སྤྱི་ཚོགས་རིང་ལུགས་ལྟས་ངན་གར་ས་དེ་རྒྱ་མི་ག་ལབ་གི་ཡོད་ཚོ་བདེན་པ་རེད་འདུག་ད་སྙིང་རྗེ། རྒྱ་མི་ཁག་མི་འདུག་དཀོན་མཆོག་གསུམ། ལ་ཚང་མ་ལྐོག་རྔན་བཤམས་ནས་མེད་པ་བཟོ་གི་རེད། དཔོན་པོ་དེ་འདྲ་སྔས་མ་སྙིང་རྗེ་སྐུ་དྲག་དེ་ཚོ་ས་ཐག་རིང་པོ་ནས་ལ་ཀ་ལ་ཀ་ཞིག་ལེན་དུས་ལམ་ཁ་གི་སྐུ་དྲག་ཁ་ཤས་དེ་འདྲ་ཤེས་ནས་འགྲོ་ཡིན་འགྲོ་ནས་ལམ་ཁ་ནས་མ་ཟིན་ཆུ་ལྷ་ས་གཙང་པོ་འདབ་ཐག་སེ་ཆགས་དེ་འདྲ་འདུག་ད་ད་ལྟ་དེ་འདྲ་དེ་འདྲ་བྱ་ཉེན་ཁ་འདུག་དེ་ཚོ་གཙང་མ་བཟོ་དགོས་དཔེ་གལ་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ད་དེ་འདྲ། དཔེ་ནང་ལས་དྲངས་ནས་ཨ་ནི་ཁྱོད་རང་གི་ཡ། མཛད་རྗེས་ཆེན་པོ་གནང་ནས་ཨ་ནི་ཁྱོད་རང་ཕྱག་ལས་གནང་ཤོག་ཟེར་བས་མི་མང་ཡོངས་རྫོགས་གོ་ཡ་གནང་གསུངས་རེད་བ། དཔེ་ཧམ་པ་ར་དེ་ཚོ་འཕྲོག་ཡག་དེ་ཚོ། དེ་ཚོ་འཕྲོག་ནས་ཚུར་སྲིད་སྐྱོང་ལག་པ་སྤྲོད་དགོས་རེད། མི་འཇོན་མཁན་གྱི་ལག་པ་མ་སྤྲད་མ་འཇོན་དགོས་དེ་ལ་རྒྱལ་བ་རིན་པོ་ཆེ་ཏིག་ཙམ་མེད་རྒྱ་བོད་ལ་གདན་འདྲེན་ཞུས་རྒྱལ་བ་རིན་པོ་ཆེ་ཏིག་ཙམ་མ་གཏོགས་བཀྲོངས་སོང་། ང་ཚོ་གི་མི་མང་དང་སོ་སོ་བོད་ཁ་བ་གངས་ཅན་གྱི་བསོད་ནམས་ཀྱི་ལྷག་དེ་ར་མ་ཤོར་མི་དེ་ཚོའི་འཐེན་འཐེན་ནག་རེད་དོ། དེ་ཚོ་ཁྲང་ཕོ་ཁྲ་ཤུགས་ད། རྣམ་རྟོག་རང་རེད་དཀོན་མཆོག་གསུམ་དེ་ཚོ་ཞབས་འདྲེན། ཁྱི་རྒན་དེ་ཚོ། རྒྱལ་བ་རིན་པོ་ཆེ་བཀའ་ཅིག་གི་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་གི་དང་། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཚན་དེ་གཅིག་པུ་བེད་སྤྱོད་རེད་དོ། རྒྱལ་བ་རིན་པོ་ཆེ་སུ་ལ་ཕྱག་ལས་གནང་ཤོག་གསུངས་མ་བཀའ་ཞིག་ཁྲོ་མོ་པོ་ལ་སུས་གནང་འདུག་གནང་ཤོག་གསུངས་འདུག་སྲིད་སྐྱོང་ལ་གནང་ཤོག་རྒྱལ་བ་རིན་པོ་ཆེ་མཁྱེན་གི་རེད་བ། འཕགས་པ་སྤྱན་རས་གཟིགས་དུས་གསུམ་མངའ་གཟིགས་ཡིན་ན་མི་འདི་ལ་འཇོན་ཐང་ཡོད་རེད། མི་འདི་གི་དཔལ་ནཱ་ལེནྡྲ་བཞེངས་ཐུབ་ཀྱི་རེད་བསམ་ནས་དེ་ནས་ཁོང་གིས་གནང་རེད་བ། ད་ཁོང་ལ་མཐོང་ཆུང་བཏང་བ་ད་བློ་བཟང་སེང་གེ་ལ་ད་བཏང་ད་ཡིན་པ་རེད། ད་ད་ལྟ་བར་དུ་བཏང་སོང་ཨ། སྤྲང་པོ་དེ་ཚོ་དེ་འདྲ་ཞིག་དེ་མི་དེ་ཚོ་སྤྲང་ཁྱི་དང་སྤྲང་པོ་སྤྲང་ནག་དེ་ཨ་ཧྥེ་རི་ཀ་དེ་ཁྱི་ཞིག་ད་ཁྱི། ཤ་ཟ་ཡ་རེད་དེ་དངོས་ནས་རྒྱུག་ངེས་ཀྱི་ཁ་ས་ཁ་ངུ་ཚོ་རྒྱག་ནས་ས་སོགས་རྒྱག་ནས་ད། དེ་དེ་གཅིག་པ་གཅིག་རྐྱང་རེད། ད་མི་དེ་ཚོ་དཀོན་མཆོག་གསུམ་རེད་ད། དེ་ཚོ་ཀྲང་ང་ཚོ་སྤྱན་སྒུར་རྒྱུ་ཡོད་མ་རེད། དེ་འདྲ་ཞེ་ཞེ་ཙམ་སྐྱག་ལང་ཤོར་མི་དེ་ཚོ། རྒྱལ་བ་རིན་པོ་ཆེ་བཀའ་རྒྱ་ཕབ་ཚར་ན་རྒྱལ་བ་རིན་པོ་ཆེ་བཀའ་ནས་ཕབ་ཚར་རེད། ཁོང་ཚོ་ག་རེ་བྱེད་པ་རྒྱ་དབང་ཆ་ཡོད་རེད། ཐོབ་ཐང་སུ་ལ་ཡོད་རེད། སུས་སྤྲད་དེ། རྒྱལ་བ་རིན་པོ་ཆེ་བློ་བཟང་སེང་གེ་སྤྲད་རེད་བ། ང་ཚོ་དངོས་གནས་དྲང་གནས་བཀའ་ཤག་དང་ཚོ་བཀའ་ཤག་ཡིན་ན་རེད། སུ་ཡིན་ན་དཀོན་མཆོག་གསུམ་ཕོ་བྲལ་སུ་སྤེལ་དུ་མི་རྒྱུན་མི་ཤེས་པའི་རྒྱག་དགོས་རེད་དེ་ཚོ། དར་ནག་ཚོགས་པའི་གཙོ་དོན་ནི་ཞུས་སོང་ད། བཀྲ་མ་ཤིས་མཐོང་མ་འགྲོ་མི་དེ་ཚོ་གི་ཤེས་ཡ་ཚོ་ད་ཏག་ཏག་ཕ་ཤི་དགོས་འདུག་དཔེ་ར་བ་དཀོན་མཆོག་གསུམ། སྲིད་སྐྱོང་དེ་འདྲའི་དཀའ་ལས་བརྒྱབ་སོང་དཀོན་མཆོག་གསུམ། ཁོ་རང་གསུང་གི་འདུག་ང་། འཛམ་བུ་གླིང་གི་སྲིད་འཛིན་ཐུག་ས་ཐུག་མ་ཤེས་ཤིག་ལམ་ཁ་དེ་བ་ཐུག་དབྱིབས་གཞུང་ཞིག་ཇ་ཁང་དེ་འདྲའི་ཐུག་དེ་འདྲ་ཞིག་གསུང་གསུང་གསུང་འདུག་ཡིན་ན་ལས་སྲིད་སྐྱོང་གི་དཀའ་ལས་བརྒྱབ་ན་སྙིང་རྗེ། དཀའ་ལས་བརྒྱབ་ན་ག་ས་ག་ལ་ཕེབས་ནས་གོམ་པ་བརྒྱབ་ནས། མི་སུ་སྲིད་སྐྱོང་དེ་ཚོ་གནམ་གྲུའི་ནང་ཕེབས་ཡག་ཡོད་རེད། སྐུ་སྲུང་ཡོད་རེད། སི་ཀྱོ་རི་ཡོད་རེད། ང་ཚོ་སྲིད་སྐྱོང་དེ་འདྲ་ཡོད་མ་རེད། རྐང་པ་བཙུགས་ནས་འགྲོ་ནས་འོ་ཤིང་རོ་ད་ལྟ་ཉམས་ཤིག་རྫིག་པ་ཞིག་འདྲ་ཡིན་ཡིན་ཡིན་ནག་ཡོད་ཡོད་འགྲོ་ཡ་དེ་ཚོ་སྲིད་སྐྱོང་བློ་བཟང་སེང་གེ་བཀའ་དྲིན་ཡིན་པ་དེ་ང་ཚོ་མང་པོ་ཚོ་ལ་ཧ་གོ་གི་རེད་ད། བཀའ་དྲིན་ལ་བསམ་ཤེས་མེད། དྲིན་ལན་ལ་ལོངས་སྤྱོད་ལྟས་ངན་རྣམ་རྟོག་ལ་ཉེ་རང་རེད་ད་དེ་ཚོ། ཁྲོ་བ་ནོར་གྱི་རྒྱ་གར་གྱི་ཁྱོད་རང་ནག་རིགས་ཤིག་ཏུ་ཤོད་མཁན་དེ་ཚོ་ཆོ་རྒྱ་ཡོད་མ་རེད། དངོས་གནས་ཡིག་ཐོག་ན་ཁ་རྩད་གཅོད་ཏག་ཏག་ཞིག་གི་འདུག་རྒྱལ་བ་རིན་པོ་ཆེ་གིས་མར་ཕྱག་ཡིག་གནང་བཞག་རྒྱུ་དེ་སྲིད་སྐྱོང་དུ་ཡོད་རེད་ཡོད་རེད་བ། ད་འདི་མེད་པ་བཟོ་དགོས་རྒྱུ་མཚན་ག་རེ་རེད། ག་རེ་ཞིག་ཁོང་ཚོ་ཁོང་ཚོ་བཟོ་ཡ་གོ་སྐབས་ག་རེ་ཡོད་རེད་མ་གཏོགས་ནས། དེ་རྒྱལ་བ་རིན་པོ་ཆེ་སྲིད་སྐྱོང་ལ་གནང་རེད་བ། དཔེ་མི་སྲིད་པའི་མཐོང་ཆུང་རེད་བ། མི་མང་ལ་མཐོང་ཆུང་བླ་མ་ལ་མཐོང་ཆུང་རེད་བ། ང་ཚོ་བླ་མ་ལ་མཐོང་ཆུང་རེད་བ། ད་ཁོང་ཚོ་རྒྱ་མི་ལས་སྡུག་ག་ཞིག་གི་འདུག་ད། རྒྱ་མི་གུང་ཁྲན་དེ་སྲིད་སྐྱོང་ཁོ་རང་ཁོ་རང་གི་ཐོབ་ཐང་ཕྱག་ལས་དེ་ཚོ་ག་རེ་གནང་གནང་རྐྱང་ཞིག་དེ་རྒྱ་མིས་མེད་པ་བཟོ་ཐུབ་ཀྱི་མི་འདུག་བ། ད་བོད་པ་དེ་ཚོ་ཀླད་སྟོང་མགོ་སྟོང་ཞབས་འདྲེན་རྣམ་རྟོག་ལངས་ཉེན། དངོས་གནས་རྣམ་རྟོག་རེད་ད་དེ་ཚོ། དེ་ཚོ་དངོས་གནས་ང་ཚོ་ཕོ་ཁྲེལ་ཞིག་འདུག་དཀོན་མཆོག་གསུམ་ཞིག་གི་འདུག་མ་གཞི་ནས་འདི་ཚོ་ད་གསལ་ས་རེད། ག་ལེ་ག་ལེ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་སྔོན་མ་གི་འདི་རྭ་སྒྲེང་རིན་པོ་ཆེ་བཀྲོངས་པ་ནང་བཞིན་དུག་རྒྱག་བསད་གི་ཡོད་ན་རེད། ག་རེ་བྱས་ན་ཅིག་བྱེད་ས་རེད། འདི་ཚོ་མི་དེ་ཚོ་དངོས་གནས་ཡིན་ད། རྣམ་རྟོག་དགུ་ལ་ཟ་སོང་འདི་ཚོ་མི་དེ་ཚོ། ཨ་ཅིག་ལོ་ཁྱེད་ཞེ་ན་ཚ་བོ་ཅིག་ད་དེ་ཚོ་གཅིག་པ་རེད་ད། སྡིག་པ་མིག་བཙུམ་བྱས་ནས་རྒྱུག་ནས་བླ་མའི་གི་བཀའ་མི་བརྩི། དངོས་གནས་དྲང་གནས་མི་རིགས་ཀྱི་ལ་རྒྱ་མི་བརྩི། དཔོན་པོ་གི་འགན་མི་འཁྱེར། ག་དུས་ནས་ཐོབ་ཐང་འཕྲོག་བསྡད་ནས་མིང་དང་ཐོབ་ཐང་གོ་ས་རྐུབ་བཀྱག་གསུམ་བརྩད་དེ་ནས། ཟ་འདྲེ་ཕག་པ་དེ་ཚོ་དཀོན་མཆོག་གསུམ། ད་བཟུང་རང་བཙན་ལག་དེབ་པེ་ཤག་བཀང་དེ་སྔ་མ་མི་གཅིག་རང་བཙན་ལག་དེབ་མེ་སྲེག་བཏང་ས། རང་བཙན་ལག་དེབ་མེ་སྲེག་བཏང་རྒྱུ་དེ་གང་ཞིག་རང་བཙན་ལག་དེབ་པེ་ཤག་བཀང་ཞིག་སྤྲད་ཀྱི་མི་འདུག་མི་ངན་དེ་ཚོ་ལ་གླ་ཆ་སྤྲད་གང་ཞིག་རེད། རྣམ་རྟོག་རྣམ་རྟོག་ཟ་ཚེ་ལྟས་ངན་རང་རེད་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 ཚོ། དངོས་གནས་ཕོ་ཁྲེལ་ཞིག་འདུག་འདི་ཚོ་རྩད་གཅོད་ཡག་པོ་ཞིག་འདུག་སྲིད་སྐྱོང་བློ་བཟང་སེང་གེ་ད་དཀའ་ལས་དཀའ་མོ་གནང་མ་ཤོག་མེད་པ་བཟོ་ཡག་དེ་གཅིག་ཞིག་ད་ལྟ་དཔལ་ནཱ་ལེནྡྲ་བཞེངས་ཡག་གི་དེ་ཚོ་ཐོབ་ཐང་གནང་དེ་ཚོ་མི་མང་གི་ཚུར་འཕྲོག་འདུག་ད། དཀོན་མཆོག་གསུམ་འཕྲོག་འདུག་ཧམ་པ་ཆེ་ཐག་ཆོད་རེད་ཁོང་ཚོ། ཁོང་ཚོ་སུས་སྤོང་པ་ང་ཚོ་མང་ཚོགས་ཡིན་པ། མང་ཚོགས་དེ་ཁོང་ཚོ་ཚིག་མི་རེ་རེ་ཞིག་ཨང་ཆ་དགུ་ཤུགས་ག་ཞིག་རེད། རྣམ་རྟོག་ལངས་ཉེན་ལྟས་ངན་དངོས་གནས། རྣམ་རྟོག་རང་རེད་ད། ད་ལྟ་མང་ཚོགས་རྒྱལ་བ་རིན་པོ་ཆེ་མང་ཚོགས་ནང་ཁོང་ཚོ་ག་རེ་བྱེད་དེ་ད། ལྟས་ངན་ལྟས་ངན་རེད་མི་ཚོ་དཀོན་མཆོག་གསུམ། དམ་ཉམས་པ། སངས་རྒྱས་ཀྱི་བཀའ་བཅག་འགྲོ་བ་སེམས་ཅན་ལ་སྡུག་བཟོ། མི་ཤེས་སྤང་ཤེས་ཐོབ་ཐང་གོ་ས་འཕྲོག་ལྟས་ངན་སྤྲང་མགོ་རང་རེད་ད་ད། སྤྲང་མགོ་མི་རིགས་ཀྱི་སྤྲང་མགོ་སྤྲང་ཁྱི། དེ་ཚོ་ཚང་མ་ཡི་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཉེ་ཆར་ག་རེ་བྱས་རེད་ལབ་ན་དགའ་ལྡན་ཕོ་བྲང་ཡང་། དགའ་ལྡན་ཕོ་བྲང་གི་ལས་བྱེད་རོ། ཡང་འདི་ནང་ལ་འཛུལ་ད་ད་ལྟ་ནང་པའི་གི་ཚོགས་འདུ་འདི་ནང་ལོགས་ལ་ཉི་མ་གཉིས་པ་དེ་ལ། ད་ང་ཚོ་གི་བྱེད་སྟངས་དང་དགའ་ལྡན་ཕོ་བྲང་གི་ལས་བྱེད་ཡིན་ན་འདྲ་ད་དོན་དག་རྡོག་རྡོག་སྐུ་ངོ་བསྟན་པ་ལགས་འདྲ་བོ་ཅིག་རེད། ཐག་ཆོད་ནས་བཤད་ཐུབ་རེད། གང་ཡིན་ཟེར་ན་ད་བྱེད་སྟངས་དང་། ཉི་མ་དང་པོ་དེ་ལ་རྒྱ་གར་དབུས་གཞུང་གི་རོ། འདིའི་ནང་ནས་ཨ་ནི་ག་ལ་འོ་རེད་ད། རྒྱ་གར་གྱི་ནང་ལོགས་ལ་དེ་འདྲའི་གི་ནང་པའི་གི་ཚོགས་འདུ་ཆེན་པོ་ཅིག་ཚོགས་དུས་ཙམ་པ་ལ། ཚོགས་ཆེན་དེ་འདྲ་ཆེན་པོ་ཅིག་ཚོགས་དུས་ཙམ་པ་ལ། རོ། དམིགས་བསལ་གྱི་VIP སྐུ་མགྲོན། ལ་ཨ་ནི་མགྲོན་ཤོག་བཏང་བཞག་པ་དེ་འདི་ནང་ལོགས་ལ་སྲིད་ཟུར་ཚུད་ཀྱི་ཡོད་རེད། ཨ་ནི་མོང་གོ་ལི་ཡ་འདི་ནང་བཞིན་གྱི་ཌོག་ཊར་ད་ལྟ་བོབ་ཐར་མ་ལབ་མ་རེད། རོ་བར་ཐར་མ་ལབ་རེད། ཁོ་རང་འདི་ནང་བཞིན་གྱི་པད་མ་མཁའ་འགྲོ་ཅིཕ་མི་ནིས་ཊར་རོ། དེ་ཚོ་ཚང་མ་ཚུད་ཀྱི་ཡོད། ད་འདི་མདུན་དེ་ལ་བཞག་ཡོད། མདུན་དེ་ལ་བཞག་ཡོད། ཉི་མ་དང་པོ་དེ་ལ་ན་རེན་དར་མོ་དི་སླེབས་དུས་ཙམ་པ་ལ་ང་ཚོ་སྲིད་ཟུར་མཆོག་ལག་པ་ཤེག་བཏང་ཡ་དང་དེ་འདྲའི་གི་གོ་སྐབས་ཡག་པོ་བྱས་ནས་ཆེ་མཐོང་ཞེ་པོ་ཅིག་ད་ཆོས་ལུགས་མི་གི་ཆེ་མཐོང་ཞེ་པོ་སྤྲད་ཡོད་རོ། ད་ཡིན་ན་ཡང་ཉི་མ་གཉིས་པ་དེ་ལ་གོང་ས་མཆོག་ཕེབས་དུས་ཙམ་པ་ལ་ཨ་ནི་དགའ་ལྡན་ཕོ་བྲང་འདི་ནང་ལོགས་ལ་ཇུས་གཏོགས་བྱེད་ག་དམིགས་བསལ་གྱི་དགའ་ལྡན་ཕོ་བྲང་གི་ཨ་ནི་ལས་བྱེད་ཚོ་འདི་ནང་ཇུས་གཏོགས་བྱེད་ག་སླེབས་ཀྱི་ཡོད། ད་འདི་ཇུས་གཏོགས་བྱས་ནས་ཡག་པོ་ཅིག་བྱས་ན་འགྲིག་གི་ཡོད་རེད་བ། འདི་མ་བྱས་པ་བྱས་ཉི་མ་དང་པོ་ལ་VIPཡིན་རྒྱུ་འདི་ཨ་ནི་རྐུབ་བཀྱག་རྒྱབ་ལོགས་ལ་རྐུབ་བཀྱག་གཉིས་པ་ནང་ལ་མར་བླུགས་ནས་རེད་བ། སོ་སོའི་མི་ལ་སོ་སོ་གི་ཆེ་མཐོང་སྤྲད་མ་གཏོགས་འཛམ་བུ་གླིང་གི་སྡིངས་ཆ་དེ་འདྲའི་སྒང་ལ་རེད་བ། ཨ་ནི་སོ་སོ་གི་མི་ལ་སོ་སོ་རྐང་པ་འཐེན་རེད་བ། མར་རྒྱབ་ལོགས་ལ་བཞག་ད་རྒྱབ་ལོགས་ལ་བཞག་པ་ཙམ་གྱིས་འགྲིག་གི་ཡོད་མ་རེད་རོ། རྒྱབ་ལོགས་ལ་བཞག་ཡོད་རེད་ད། ཉི་མ་དང་པོ་དེ་ལ་འདི་རེད། ག་ལ་བར་ད། VIPབྱས་ནས་མདུན་ལ་བསྡད་ཡོད་རེད། ཉི་མ་གཉིས་པ་དེ་ལ་MPདེ་འདྲ་མཉམ་དུ་ལ་མར་བཞག་སོ་སོ་ཡི་ད། ག་ལ་བར་ད། བོད་པའི་གི་སྲིད་ཟུར་ཅིག་སོ་སོ་གི་ཆེ་མཐོང་མ་སྤྲད་མདུན་ལ་རྐུབ་བཀྱག་མ་བཞག་པ་བྱས་རྒྱབ་ལོགས་ལ་བཞག་རོ། དེ་འདྲའི་བཞག་པ་གཅིག་པོ་ཚིག་མ་རེད་ད། སྡུག་ཤོས་དེ་ལ་ལས་ཀ་སྡུག་ཤོས་དེ་ལ། སྲིད་ཟུར་མཆོག་དེ་ནི་མར་ཕེབས་མགྲོན་ཤོག་བཏང་དུས་ཙམ་པ་ལ་ཁྱེད་རང་ཕ་གི་ལ་ཨ་ནི་ཨེ་ཀ་ཌེ་མིག་གི་སྒོ་ནས་རོ། སློབ་སྦྱོང་གི་བརྒྱུད་ནས་རོ་བར་ཐར་མར་གྱིས་བཤད་སོང་། འདི་ནང་བཞིན་ཨེ་ཀ་ཌེ་མིག་གི་བརྒྱུད་ནས་ཨ་ནི་ཁྱེད་རང་ལ་བཀའ་མོལ་ཅིག་གནང་རོགས་གནང་ཟེར་ལབ་ནས་དམིགས་བསལ་གྱི་རེ་བ་བརྒྱབ་ཤག་རོ། སྲིད་ཟུར་མཆོག་སྐད་ཆ་བཤད་ཡས་ཀྱི་གོ་སྐབས་སྡིངས་ཆ་དམིགས་བསལ་གྱི་ཚུར་ཁྱོད་རང་སྐད་ཆ་ཅིག་བཤད་རོགས་གྱིས། ཨེ་ཀ་ཌེ་མིག་གི་སྐོར་ལ་རོ། སློབ་ཚན་གྱི་བརྒྱུད་ནས་མི་འདོད་ནང་ཆོས་དང་དེ་ཚོ་ཤེས་མཁན་བླ་མ་དང་དེ་དང་དགོན་སྡེ་ཁག་གི་ཨ་ནི་གྲྭ་པ་མང་པོ་ཡོད་རེད། ཡིན་ནའི་འདི་སློབ་སྦྱོང་གི་བརྒྱུད་ནས་ཨ་ནི་ཁྱེད་རང་ལ་བཀའ་མོལ་གནང་རོགས་གནང་ལབ་ནས་རོ། འདི་སུས་ལབ་ཀྱི་ཡོད་རེད་ལབ་ད། མི་སྒེར་ལ་ཡོད་མཁན་ཚང་མས་ཀྱི་སྲིད་ཟུར་ཤེས་ཀྱི་ཡོད་ཤག་ཤག་ཅིག་དང་མི་སྒེར་ལ་ཡོད་མཁན་དེ་ཚོས་ཀྱི་མི་སྒེར་ནང་ལོགས་ལ་འཛོམས་བསྡད་མཁན་གྱི་མི་དེ་ཚོས་ཀྱི་གོ་སྒྲིག་ཚོགས་ཆུང་ལ་གྲ་སྒྲིག་བྱས་ནས་སྲིད་ཟུར་སྐད་ཆ་བཤད་ཀྱི་མ་རེད་པས་ལབ་དུས་ཁྱོད་རང་ཚོ་མི་གིས་མར་བཏོན་སོང་ལབ་ནས་གོ་སྒྲིག་ཚོགས་ཆུང་གིས་ད་ག་རང་ལན་སྤྲད་ཤག་སྲིད་ཟུར་སྐད་ཆ་བཤད་ཡ་དེ་ཁྱོད་རང་ཚོ་མི་གིས་མར་འཐེན་སོང་། སྲིད་ཟུར་བློ་བཟང་སེང་གེ་གིས་ཨ་ནི་ཌོག་ཊར་བློ་བཟང་སེང་གེ་གིས་སྐད་ཆ་བཤད་ཡ་དེ་ཁྱོད་རང་ཚོ་རང་གིས་མར་འཐེན་སོང་ལབ། ད་དེ་འདྲའི་གི་འཐེན་ཡ་གི་དབང་ཚད་དེ་ང་ཚོ་སུ་ལ་ཡོད་རོ། ཉི་མ་གཉིས་པ་ལ་ཌོག་ཊར་བློ་བཟང་སེང་གེ་ལགས་བཀའ་མོལ་གནང་ཡ་དེ་མེད་པ་བཟོས་རེད། ད་དོན་དག་རྡོག་རྡོག་བཟོ་མཁན་དེ་ཡང་ང་རང་ཚོ་མི་གིས། འཛམ་བུ་གླིང་གི་སྡིངས་ཆ་དེ་འདྲ་ཅིག་སྒང་ལ་གོ་སྐབས་དེ་འདྲ་ཡག་པོ་ཅིག་རག་གི་ཡོད་རེད། གོ་སྐབས་དེ་འདྲ་ཅིག་ད་ང་ཚོ་གྱོང་སུ་ལ་ཡོད་རེད། བློ་བཟང་སེང་གེ་ལ་ཡོད་རེད་པས། ཡོད་མ་རེད། གོང་ས་མཆོག་ལ་ཡོད་རེད་པས། ཡོད་མ་རེད། གྱོང་དེ་སུ་ལ་རེད། བོད་མི་མང་། ང་ཚོ་ཚང་མ་ལ་གྱོང་རག་གི་ཡོད་རེད་པ། ད་འདི་ལས་ཀ་བྱེད་མཁན་སུ་རེད། གོ་སྒྲིག་ཚོགས་ཆུང་ལ་མིང་དེ་མར་འཐེན་ཤོག་ལབ་མཁན་དེ། རོ། འདི་དངོས་ཡོད་གནས་སྟངས་ཀྱི་སྐད་ཆ་ཡིན་ད། འདི་ཡིན་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་གིས་འདི་ལ་ལན་རྒྱག་དགོས་ཡོད་ན་འདྲ། དོན་དག་རྡོག་རྡོག་སྐུ་ངོ་བསྟན་པ་ལགས་ཀྱིས་ད་རིང་ཁ་ཐུག་ཁོ་རང་ཞུ་བ་ར་བྱས་ན་སྐུ་ངོ་བསྟན་པ་ལགས་ཀྱིས། རོ། འདི་ལན་རྒྱག་དགོས་བྱེད་ཀྱི་རེད་ད། ད་ལྟའི་ཆར་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་དང་སྤྱི་ཚོགས་དྲ་ལམ་ཁག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀུར་སྟི་བྱེད་མཁན་གང་མང་ཞིག་ཡོད་པ་དེ་ལ་བརྟེན་ནས་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ཀྱང་བོད་དོན་རྒྱབ་སྐྱོར་ཕྱིར་འཐེན་བྱེད་བཞིན་པའི་གནས་ཚུལ་ཐོན་འདུག་གོང་ས་མཆོག་གིས་ཐུགས་བརྩེ་བ་ཆེན་པོས་རྒྱ་གར་གྱི་བུ་ཆུང་ཞིག་ལ་བྱམས་པོ་གནང་བའི་བརྙན་ཐུང་ཞིག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཁྱབ་པ་དེ་ནི་བོད་པ་ཞིག་ལ་མཚོན་ན་བུ་ཆུང་དེའི་བསོད་བདེ་བསོད་ནམས་ཆེན་པོ་ཡིན་པའི་ལྟ་ཚུལ་འབའ་ཞིག་ལས་ཆབ་སྲིད་དང་འབྲེལ་བ་ཡོད་པའི་གོ་བ་གཏན་ནས་ལེན་མི་སྲིད་ཀྱང་། ཆབ་སྲིད་ཀྱིས་སྨྱོས་པའི་སྤྱི་ཚོགས་ཤིག་ལ་མཚོན་ན་ཡོད་ཚད་ཆབ་སྲིད་དང་འབྲེལ་བ་ཡོད་པ་འབའ་ཞིག་ཏུ་མཐོང་བས། ད་ལན་གྱི་གནད་དོན་དེ་ཡང་ལྟ་སྟངས་མི་འདྲ་བ་ལ་བརྟེན་ནས་མཐོང་ཚུལ་མི་འདྲ་བ་ཞིག་བྱུང་བ་དེ་ཡང་དངོས་ཡོད་རེད། གཞན་ཡང་རྒྱ་དམར་གཞུང་གི་ཆབ་སྲིད་དང་ཆོས་ལུགས་གཞན་གྱི་ཤུགས་རྐྱེན་ཡང་ཡོད་ངེས་རེད་འདུག་ཐོག་མར་བརྙན་དེ་དགའ་ལྡན་ཕོ་བྲང་ཡིག་ཚང་ནས་བླངས་པ་དང་ཨ་རིའི་བོད་སྐད་རླུང་འཕྲིན་ཁང་ནས་ཁྱབ་བསྒྲགས་བྱས་པ་ཞིག་ཡིན་པས། རྒྱུ་མ་ཕུ་འདེད་ཀྱི་བསམ་བློ་བཏང་ན་གནད་དོན་དེ་ཡང་སྣང་མེད་དུ་བཏང་འོས་པ་ཞིག་མ་རེད། ལྷག་པར་དུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ཀྱིས་གོང་ས་མཆོག་གི་མཚན་ཐོག་ནས་གུང་སེང་ཞུས་པའི་གནས་ཚུལ་ལ་བརྟེན། འཛམ་གླིང་ཤར་ནུབ་ཀུན་ཏུ་མེ་འབར་བའི་སྒང་ལ་སྣུམ་བཤོས་པ་ལྟ་བུར་གྱུར་སོང་། ད་དུང་ནིའུ་ཡོག་དུས་བབ་ནང་གསར་འགྱུར་དེ་མ་སྤེལ་གོང་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དྲུང་ཆེ་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལ་འབྲེལ་བ་བྱས་ཀྱང་ཡ་ལན་གནང་མ་སོང་ཞེས་བཀོད་འདུག་གུང་ སེང་ཞུས་ནས་གནད་དོན་དེ་ཆེ་རུ་སོང་བའི་རྗེས་སུ། གསར་འགྱུར་བརྒྱུད་ལམ་ཁག་ཏུ་རིག་གནས་ཀྱི་རྒྱབ་ལྗོངས་དང་ཡུལ་སྲོལ་གོམས་གཤིས་མི་འདྲ་བ། སྐབས་དེ་དུས་ཀྱི་ཁོར་ཡུག་སོགས་གཞི་ལ་བཞག་ནས་འགྲེལ་བཤད་ཡག་པོ་ཞིག་བརྒྱབ་ཡོད་ན་བཟང་སྤྱོད་ནས་ཤུགས་རྐྱེན་ཐེབས་ངེས་རེད། དང་པོ་དགོངས་དག་ཞིག་ཞུས་བཞག་ན། གནད་དོན་དེ་ཞི་འཇམ་དུ་འགྲོ་སྲིད་པའི་ཚོད་དཔག་བྱས་པ་ཞིག་ཡིན་སྲིད་ཀྱང་། དགོངས་དག་ཞུས་ནས་གནད་དོན་དེ་ཕྱོགས་ཡོངས་ནས་ཆེ་རུ་གྱུར་རྗེས། བརྒྱུད་ལམ་ཁག་ཏུ་གསལ་བཤད་ལན་འདེབས་དགོས་པ་དེ་ལྡོག་ཏུ་མེད་པའི་འགན་འཁྲི་ཞིག་ཏུ་གྱུར་ཡོད། ཕྱོགས་གཅིག་ནས་བཤད་ན། འཛམ་གླིང་གི་ཆོས་ལུགས་དབུ་ཁྲིད་རྣམ་པའི་མགྲིན་ཚབ་པས་བླ་ཆེན་དེ་དག་གི་མཚན་སྙན་སྲུང་སྐྱོབ་དང་གནད་དོན་གསལ་བཤད་དགོས་རིགས་བྱེད་བཞིན་ཡོད་པ་དང་། ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པའི་མགྲིན་ཚབ་པའི་འགན་འཁུར་ནི་དབུ་ཁྲིད་གང་ཞིག་གིས་ནོར་འཁྲུལ་ཞིག་བྱས་ཡོད་པའི་དབང་དུ་བཏང་ཡང་། གསལ་བཤད་ལ་བརྟེན་ནས་གནད་དོན་དེ་སེལ་ཐབས་བྱེད་རྒྱུ་ནི་ལྡོག་ཏུ་མེད་པའི་འགན་འཁྲི་ཉག་གཅིག་ཏུ་གྱུར་ཡོད་པས། གོང་ས་མཆོག་ལ་ལོ་རྒྱུས་ནང་བཀུར་སྟི་ཤུགས་ཆེ་ཤོས་བྱེད་བཞིན་པའི་སྐབས་དེར་གསལ་བཤད་དང་ལན་འདེབས་བྱེད་དགོས་པ་ལས་གཡོལ་ཐབས་བྱེད་པ་དེ་ནི་གོང་ས་མཆོག་ལ་འགན་མ་འཁུར་བ་ཞིག་ཏུ་གྱུར་ཡོད། ད་ལན་གྱི་དོན་རྐྱེན་དེ་ནི་གོང་ས་མཆོག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསེར་དང་བུང་བ་མཉམ་པའི་ངེས་དོན་གྱི་རྣལ་འབྱོར་བ་ཞིག་ལ་མཚོན་ན། ཁྱད་པར་སྤུ་ཙམ་ཡང་མེད་ཀྱང་། རྒྱལ་སྤྱིའི་སྟེང་ནང་པ་སངས་རྒྱས་པའི་དར་འཕེལ་དང་བོད་དོན་འཐབ་རྩོད་ཀྱི་གནས་བབ་ལ་གནོད་རྐྱེན་ཧ་ཅང་ཆེན་པོར་གྱུར་སོང་བ་ནི། ཕྱོགས་གཅིག་ནས་བོད་སྤྱི་མཐུན་གྱི་བསོད་ནམས་ཉམས་བཞིན་པའི་རྟགས་ཡིན་པ་དང་། ཕྱོགས་གཞན་ཞིག་ནས་འབྲེལ་ཡོད་འགན་འཁུར་བས་འགན་ཚུལ་བཞིན་མ་འཁུར་བའི་རྒྱུ་མཚན་ལ་བརྟེན་ནས་བྱུང་ཡོད། ད་ལྟའི་ཆར་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པས་དབུས། འབྲེལ་ཡོད་ཚང་མས་བོད་པ་ནང་ཁུལ་དུ་དངོས་ཤུགས་བརྒྱུད་གསུམ་ནས་འཐེན་འཁྱེར་དང་གཡས་རིང་གཡོན་མཐོང་གི་རྣམ་པ་མངོན་གསལ་དུ་འགྲོ་བཞིན་པ་མ་ཟད། གོང་ས་མཆོག་ཀྱང་བེད་སྤྱོད་ཀྱི་ལག་ཆ་ལྟ་བུར་བརྩི་མཁན་གྱི་མི་སྣ་ཡང་བཙན་བྱོལ་བོད་པའི་སྤྱི་ཚོགས་ནང་མང་དུ་འགྲོ་བཞིན་པ་ལས། གོང་ས་མཆོག་གི་མཚན་ཉིད་སྲུང་སྐྱོབ་ཀྱི་ཆེད་དུ་འགན་འཁུར་མཁན་ག་ཚོད་ཙམ་ཡོད་དམ། མདོར་ན། དགའ་ལྡན་ཕོ་བྲང་ཡིག་ཚང་གིས་ཉེ་བའི་ཟླ་ཤས་ནས་བཟུང་ཕྱི་ནང་གི་མི་སྣ་མང་པོར་གོང་ས་མཆོག་མཇལ་ཁར་གཏོང་རྒྱུ་སྔོན་མ་ལས་ཧ་ཅང་མང་དུ་བཏང་ཡོད་པ་དེ་ནི། གོང་ས་མཆོག་གི་དགུང་ན་དང་སྐུ་གཟུགས་ཀྱི་གནས་བབ་ཐོག་ནས་དཀའ་ངལ་ཡོད་པ་དང་། མི་འདྲ་མིན་སྣ་ཚོགས་མཇལ་ཁར་བཏང་ན། ད་ལྟའི་གནས་ཚུལ་དེ་ལྟ་བུའང་ལྷག་རྒྱུའི་ཉེན་ཁ་མང་བ་ཡོད་པས། མ་འོངས་པར་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས། བོད་ཀྱི་བསྟན་པ་ཆབ་སྲིད་བཅས་ལ་དགོངས་པ་བཞེས་ནས། གོང་ས་མཆོག་གི་སྐུ་ཁམས་གསལ་ཐང་ཡོང་བ་དང་མཚན་སྙན་སྲུང་སྐྱོབ་ཡོང་ཐབས་སུ། དོན་མེད་ཀྱི་མི་སྣ་འདྲ་མིན་མཇལ་ཁ་གཏོང་རྒྱུ་མཚམས་འཇོག་གནང་རན་འདུག་གནད་དོན་དེ་ལྟ་བུ་བྱུང་སྲིད་པའི་སྐབས་སུ། འབྲེལ་ཡོད་ལས་ཐོག་སུ་ཡིན་ངོས་བཟུང་ཐེར་འདོན་གྱི་ཉེས་ཆད་གཏང་དགོས་པ་ལས། ཕྱོགས་གཏོགས་དང་དགའ་ཉེ་ཕྱོགས་ལྷུང་ལ་བརྟེན་ནས་དོན་ཆེན་ཆུད་ཟོས་སུ་བཏང་མི་རུང་བ་དེ་ཧ་ཅང་གལ་ཆེན་པོར་གྱུར་ཡོད། ཐེངས་འདིའི་དམིགས་བསལ་ལེ་ཚན་ངོ་སྤྲོད་ཞུས་ཚར། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།